སངས་རྒྱས་དེ་གི་ད་སྣང་བ་དེ་ལ་ནི་བསྙེན་བཀུར་ཞུ་བ་དང་ལ་སོགས་པའི་དེ་འདྲ་གི་ནི་ཚད་ལས་བརྒལ་བ་དེ་འདྲ་ཞིག་ཡོད་པ་དང་རྒྱུན་མི་ཆད་པ་དེ་འདྲ་ཞིག་ཡོང་དགོས་པ་འོ་དེ་དེ་རེད། རང་གི་སྤྱན་བླ་མ་ལ་སྐྱོན་རྟོག་གི་སྐྱོན་དེ་སྣང་ཡ་དེ་རང་གི་རང་མཚན་གྱི་སྐྱོན་ཁོ་ན་ཡིན་པ། ཁོ་ན་རེད། ཡོད་ན། གལ་སྲིད་ཡོད་མེད་སྣང་བ་ཡིན་ན་ཡོད་མེད་སྣང་བ་ཡིན་ན། དེ་ནས་གནས་ལུགས་ཇེ་གསལ་ཇེ་གསལ་ཇེ་གསལ་དུ་འགྲོ་དུས་དམིགས་སུ་རུང་བ་ལས་དེ་འདྲའི་སྣང་ཡ་མི་འདུག་བ། སྙམ་དུ་དེ་འདྲ་ཅིག་གི་བསམ་བློ་བཏང་དགོས་རེད། ད་དེ་བྱས་ན་དེ་འདྲ་ག་རེ་ཟེར་སྣང་ན་མི་སྣང་བ། མ་དམིགས་པའི་རྟགས་སོ། མ་དམིགས་པའི་རྟགས་སུ་འདོད་པ་དམིགས་སུ་རུང་བ། དམིགས་རུང་མ་དམིགས་པ་གཉིས། ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པས། འོ་དེ་འདྲ་ཞིག་ནས་ནི་བསམ་བློ་བཏང་ནས་དེ་དེ་བྱེད་དགོས་རེད། ད་བྱིས་པ་ཆོས་ཉིད་ཀྱི་རིགས་པ་ལ་ནི་ཞེས་གང་འདོད་དུ་སྤྲོས་པ། གང་འཚམ་དུ་སྤྲོས་པ། གང་ཕན་དུ་སྤྲོས་པ། གང་ཆོད་དུ་སྤྲོས་པ། བླ་མ་དེ་སངས་རྒྱས་རྣམས་ཀྱིས་ནི་རང་གི་ནི་སྤྲུལ་པ་དེ་ཡང་དེ་ལ་འོ་དེ་ནི་གང་འདོད་དུ་སྤྲུལ་པ་དེ་འདྲ་དེ་གང་དུ་གང་འདོད་དུ་ལ་སྤྲུལ་ནས་ཡོད་བཅུག་གི་ཡོད་ན་དེ་ཚོ་དེ་འདྲའི་ཅིག་ནས་ནི་སྤྲུལ་པ་སྤྲུལ་གནང་གི་རེད་གསུངས་པ་ལ་ད་ལྟའི་ནང་དུ་ལུང་དུ་འགྲོ་ས་གཅིག་པ་རེད། དང་པོ་ནི་རྒྱལ་པོ་གཟུགས་ཀྱི་སྒྱུ་འགྲོ་བ་ལ་རྒྱལ་པོའི་གཟུགས་སུ་སྣང་། རྒྱལ་པོའི་གཟུགས་གཟུགས་ཅན་འགྲོ་བ་འདོད་མཁན་དེ་ཚོ་ལ་རྒྱལ་པོའི་གཟུགས་དང་། བློན་པོའི་གཟུགས་ཀྱིས་འགྲོ་བ་འདོད་མཁན་དེ་ལ་བློན་པོའི་གཟུགས་སུ་སྟོན་པ་སོགས། གང་ལ་གང་འདོད་པའི་གཟུགས་སུ་སྟོན་པ་སངས་རྒྱས་རྣམས་ཀྱིས་ཅི་གསོལ་ལམ་ཆོས་ཉིད་དུ་གསུངས་པས། སངས་རྒྱས་རྣམས་ཀྱིས་གདུལ་བྱ་མཛད་པའི་མཛད་པ་མཛད་དེ་དེ་འདྲ་ཡིན་ནས་གདུལ་བྱའི་ཁམས་དང་མོས་པ་དང་འཚམས་ནས་དེ་འདྲ་ཆོས་ཀྱི་དོན་ལ་དེ་འདྲ་གསུངས་པ་དང་། དེ་འདྲ་གཟུགས་སུ་སྟོན་པ་དང་བླ་མ་དགེ་བའི་བཤེས་གཉེན་གྱི་གཟུགས་སུ་བྱོན་དེ་ཡང་བློན་པོ་དང་རྒྱལ་པོ་དང་དེ་འདྲ་ཆུ་དང་ཟམ་པ་ལ་སོགས་པ་དེ་རྣམ་པ་སྣ་ཚོགས་ག་རེའི་སྒོ་ནས་འདོད་ཀྱི་ཡོད་ན་དེ་འདྲ་གདུལ་བྱ་ལ་ཕན་ཐོགས་ཀྱི་ཡོད་ན་དེ་འདྲའི་ཡིན་ན་སྤྲུལ་གནང་གནང་དགོས་པ་རེད། འོ་དེ་གསུངས་པ་རེད། ཉིད་དུ་གསུངས་པས་བླ་མ་ཐ་མལ་པའི་གཟུགས་ཀྱིས་འགྲོ་བ་བདག་ལ་ཐ་མལ་པའི་གཟུགས་སུ་སྟོན་པ་གོར་མ་ཆག་སྙམ་དུ་བསམ། ད་ཐ་མལ་པའི་འདུལ་བར་བྱེད་པ་ལ་བླ་མའི་ཡོན་ཏན་ཐ་མལ་པའི་གཟུགས་སུ་བསྟན་ནས་བདག་ཅག་འདུལ་བར་འདུལ་བའི་དོན་དུ་བྱོན་པ་རེད་བསམ་དེ་རིགས་ཅིག་ནས་ནི་བསམ་བློ་བཏང་དགོས་རེད། གཉིས་པ་ནི་མེ་ལོང་ནང་ནས་བྱད་བཞིན་ཇི་འདྲའི་གཟུགས་བརྙན་བྱུང་བ་དང་མཚུངས་ཆོས་མཚུངས་པ་ཆོས་སྐུ་བདེ་བ་ཆེན་པོའི་རང་ཉིད་ནི་ཡོ་བྱད་ལས་སྐལ་དང་འཚམས་པའི་གཟུགས་ཀྱི་སྐུར་འབྱུང་བ་ཆོས་ཉིད་དུ་གསུངས་པས། བདག་གི་ལས་སྐལ་དང་འཚམས་པའི་གཟུགས་ཀྱི་སྐུ་ཞིག་ཀྱང་འབྱུང་ངེས་ཤིང་། དེ་བཙལ་ན་བླ་མ་འདི་དག་ལས་གྲུབ་ས་མི་འདུག་སྙམ་པ་བྱེད་དགོས་རེད། དེ་ར་ད་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ཤར་ཡ་དེ་ཚོ་ག་རེ། མེ་ལོང་གི་ལ་གཡའ་གི་དང་དྲི་མས་མ་གོས་པ་ཇི་སྲིད་ཇི་སྲིད་ཡོད་ན་དེ་ནང་ལ་གཟུགས་བརྙན་དེ་ཇི་སྲིད་ཇི་སྲིད་དུ་ཡོང་གི་ཡོད་རེད་པ། འོ་དེ་ནང་བཞིན་ཨ་ནི་དྲི་མས་གཡའ་དག་པའི་ཆོས་ཀྱི་སྐུ་བདེ་བ་ཆེན་པོའི་ངང་རང་བཞིན་དུ་གནས། རང་བཞིན་གྱི་ངང་ནས་གདུལ་བྱ་ཡི་ལས་སྐལ་དང་འཚམས་པའི་གཟུགས་ཀྱི་སྐུ་དེ་ཡང་། རྣམ་པའི་གཟུགས་ཀྱི་སྐུ་དེ་ཡང་ད་འོ་དེ་བྱས་ནས་ནི་ཡོང་བ་དེ་ཆོས་ཉིད་རེད་གསུངས། ག་རེ་ཟེར་ན་ང་ཚོ་གི་ནམ་རྒྱུན་སྐུ་ཡི་རྣམ་གཞག་སྐུ་རྒྱས་པ་དང་ཚོའི་སྐབས་དེ་ན་སྐུ་ཡི་རྣམ་གཞག་བཞག་ནས་དེ་འདྲ་ཞིག་བཞག་དགོས་པ། གཟུགས་ཀྱི་སྐུ་དེ་ལ་ནི་སྤྲུལ་སྐུ། ལོངས་སྐུ་ཟེར། སྤྲུལ་སྐུ་དེ་ལ་ཡང་སྤྲུལ་སྐུ་ཕལ་པ་དང་ནི་མཆོག་གི་སྤྲུལ་སྐུ་ཟེར། བཟོ་བོའི་སྤྲུལ་སྐུ་ཟེར། དེ་འདྲ་གྱི་རྣམ་པ་སྣ་ཚོགས་བཞག་དེ་ཡང་དེ་ཡང་འོ་དེ་ཡིན་པ་རེད། ད་གདུལ་བྱ་འདུལ་བའི་དོན་དུ་དེ་འདྲ་ཞིག་གི་སངས་རྒྱས་ཀྱི་ནི་སྐུ་རྣམ་པ་སྣ་ཚོགས་ཀྱི་གཟུགས་སུ་སྟོན་པ་དེ་འོ་དེ་རེད། དེ་མེད་པ་དེ་ནི་ད་སངས་རྒྱས་ཀྱི་སྐུ་དེ་ནི་དེ་བདེ་བ་ཆེན་པོའི་ངང་ནས་ནི། མཚན་བཟང་37་དང་དཔེ་བྱད་བཟང་པོ་80་ཀྱིས་སྤྲས་པའི་ལོངས་སྤྱོད་རྫོགས་པའི་སྐུ་ཁོ་ནའི་གི་ངོ་བོ་གཟུགས་སུ་ཤར་བ་དེ་ཁོ་ན་ཞུ་དེ་ཡང་ནི་ད་བྱང་ཆུབ་སེམས་དཔའ་ཡན་ཆད་མ་གཏོགས་བྱང་སེམས་འཕགས་པ་ཡན་ཆད་མ་གཏོགས་གཞན་སྐྱེ་ཐུབ་ཀྱི་མ་རེད་པ། དེ་དེ་གསུང་ཐུབ་མ་རེད། དེའི་ལུགས་ནས་ནི་གདུལ་བྱ་འདུལ་ཐུབ་ཀྱི་ཡོད་མ་རེད་པ། འོ་དེ་སོང་ཙང་དེ་འདྲའི་ཅིག་ནས་ནི་བསམ་བློ་བཏང་དགོས་རེད། དེ་སོང་ཙང་རང་གི་ལས་སྐལ་དང་ལས་ཀྱི་སྐལ་བ་དང་འཚམས་པའི་གཟུགས་ཀྱི་སྐུ་ཞིག་ཀྱང་ངེས་པར་དུ་ཡོད། དེ་ཡོད་ན་དེ་དག་གི་སྐུ་གཟུགས་ཀྱི་སངས་རྒྱས་ཀྱི་སྤྲུལ་པའི་སྐུ་ཞིག་བཙལ། སྐུ་དེ་འཚོལ་དགོས་རེད། དེ་བས་བརྟག་དཔྱད་བྱེད་དགོས་པ། ད་བརྟག་དཔྱད་བྱས་ནས་འཚོལ་བ་དང་དེ་བཙལ་ན་རང་གི་བླ་མ་ལས་གཞན་འགྲོ་ས་མི་འདུག་རང་ལ་ཐོབ་ཡ་དེ་ལས་ཀྱི་སྐལ་བའི་དབང་གིས་བླ་མ་དེ་ལ་ཐོབ་པ་རེད་པ། ད་བླ་མ་དགེ་བའི་བཤེས་གཉེན་དང་འཕྲད་ཡ་དང་སུ་ཡིན་ན་ཡང་ཁོ་རང་སྔོན་གྱི་ལས་ཀྱི་དབང་གིས་རེད་པ། ལས་ཀྱི་དབང་གིས་དེ་འདྲའི་འཕྲད་པ་རེད། དེ་ལྟ་བུའི་གི་ལས་དང་སྐལ་བ་ཚང་བའི་གཟུགས་ཀྱི་སྐུ་དེ་འཚོལ་ག་འགྲོ་དགོས་ན། རང་ཉིད་ཀྱི་བླ་མ་ད་ལྟ་རང་དང་རང་མཉམ་བྱས་ནས་བསྡད་ནས་བླ་མ་ཐ་མལ་པའི་གཟུགས་སུ་ཡོད་པའི་ངེད་ཀྱི་བླ་མ་དགེ་བའི་བཤེས་གཉེན་དེ་ལས་ལྷག་པ་ཅིག་ འོ་དེ་འདྲ་ཅིག་བསམ་བློ་བཏང་བྱེད་དགོས་རེད་ཟེར། མི་མཉམ་དུ་མི་སྡུག་མཉམ་པ་བྱེད་དགོས། གསུམ་པ་ནི་སེམས་ཅན་རེ་རེའི་མདུན་དུའང་བྱེད། ཕྱོགས་བཅུ་སངས་རྒྱས་ཆ་ཚང་རེ་རེ་བཞུགས་པར་གསུངས་ཤིང་བྱེད། གང་ཕན་དུ་སྤྱོད་པ་ཟེར། གསུངས་ཤིང་རིགས་པས་ཀྱང་སྒྲུབ་ཏུ་ཡོད་པས། བདག་གིས་དེ་ནའང་ཇི་ལྟ་བུའི་རིགས་ཞུ་ནི་ཡོད་ལ། དེའང་འདོད་ཚུལ་ལྟར་གྱི་ནང་བཞུགས་པ་མ་ཡིན་པར་གང་ཕན་གྱི་ཕྲིན་ལས་མཛད་པའི་སྒོ་ནས་བཞུགས་པར་གསུངས་པས་སོ། ད་དེ་ཚོ་ལ་ད་འཇིམ་པ་ལས་བཟོས་བཞག་རྒྱུ་གི་ད་སྐུ་འདྲ་དེ་ཟེར་བ་ལ། སྐུ་འདྲ། འོ་དེ་བྱས་ནས་ནི། དེའང་དེ་ཚོ་དེ་ནི་འཇིམ་པ་ལས་བཟོས་པའི་སྐུ་འདྲ་ལྟར་གྱི་ནང་བཞུགས་པ་མ་ཡིན་པ་བྱས། འོ་དེ་བཞུགས་པ་མ་ཡིན་པ་བྱས། ནི་གང་ཕན་གྱི་ཕྲིན་ལས་མཛད་པའི་སྒོ་ནས་བཞུགས་པ་གསུངས་པ་རེད། སངས་རྒྱས་ནི། སེམས་ཅན་རེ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 ་སོ་སོའི་སངས་རྒྱས་གྲངས་མེད་པ་བཞུགས་ཡོད་རེད་ཟེར་བརྗོད་ཡ་དེ། སྐུ་བརྙན་ནང་བཞིན་བྱས་ནས་ནི་སྐུ་འདྲ་འདྲ་བོ་བྱས་ནས་དེ་འདྲའི་བཞུགས་པ་དེ་འདྲ་གང་ཡང་མ་རེད་གསུངས་པ། ལས་ཀ་མ་བྱས་པ་དང་མཛད་པ་མ་མཛད་པ་དེ་འདྲ་གང་ཡང་མ་རེད་གསུངས། གང་ཕན་གྱི་ཕྲིན་ལས་མཛད་པའི་སྒོ་ནས་བཞུགས་པ་གསུངས་པས། དེས་ན་ཟབ་ཅིང་ཆོས་ཀྱི་བདུད་རྩིས་ཕན་བཏགས་པའི་བླ་མ་དེ་རྣམས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་རང་གཟུགས་ཡིན་པ་རྒྱུ་མཚན་དེ་ལ་བརྟེན་ནས་ཤེས་ནུས་པར་འགྱུར་སྙམ་དུའོ་གསུངས། འོ་དེ་འདྲ་ཅིག་བསམ་བློ་བཏང་རེད་ཟེར་ན། སེམས་ཅན་རེ་རེའི་མདུན་དུ། ཕྱོགས་བཅུའི་སངས་རྒྱས་དེ་འདྲ་ཅིག་བཞུགས་ཡོད་ན། སངས་རྒྱས་བཞུགས་ཡོད་ན། བདག་གི་མདུན་དུ་ཡང་སངས་རྒྱས་བཞུགས་པ་དེ་ཐག་ཆོད་པ། སངས་རྒྱས་རེ་རེ་བཞུགས་པ་དེ་ཐག་ཆོད། སངས་རྒྱས་བཞུགས་པ་དེ་ཡང་འཇིམ་སྐུ་ནང་བཞིན་བྱས་ནས་དེ་འདྲ་ཅིག་ནས་ནི་དེ་ཚོ་དང་ནང་བཞིན་བྱས་ནས་སྐུ་འདྲ་ནང་བཞིན་བྱས་ནས་མ་ཡིན་པ། སེམས་ཅན་རེ་རེའི་མདུན་དུ་བཞུགས་པ་དེ་སེམས་ཅན་རེ་རེ་དེ་དག་གི་ལས་དང་སྐལ་བ་དང་འཚམས་པའི་སེམས་ཅན་དེ་དག་ལ་ཕྲིན་ལས་མཛད་བཞིན་དུ་མཛད་པའི་ངང་ནས་བཞུགས་བཞིན་པ། འོ་དེ་འདྲའི་ཅིག་བསམ་བློ་བཏང་། དེ་བསམ་བློ་བཏང་ཡང་དེ་ལྟ་བུ་དེ་ད་སོ་སོའི་མདུན་ལ་དེ་འདྲའི་སངས་རྒྱས་ཡོད་ན་ད་སོ་སོ་གི་མདུན་དུ་ཡོད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་ལས་ལྷག་པ་དེ་རྩ་བ་ཉིད་ནས་མི་འདུག་སྙམ་པ་ཅིག་འོ་དེ་འདྲའི་བསམ་དགོས་རེད། དོན་ལ་ད་ག་རེད་གསུངས་པ་དང་། ཞེས་ཤེས་ནུས་པར་འགྱུར་སྙམ་དུའོ། བཞི་པ་གར་ཁྱབ་ཏུ་སྤྱོད་པ་ལ་ནི། དུས་གར་ཁྱབ་ཏུ་སྤྱོད་པ། ཡུལ་གར་ཁྱབ་ཏུ་སྤྱོད་པ། གར་ཁྱབ་ཏུ་སྤྱོད་པ་ཟེར་དེ་ལ་གཉིས་ཀྱི། དུས་གར་ཁྱབ་ཏུ་སྤྱོད་པ་དང་ཡུལ་གར་ཁྱབ་ཏུ་སྤྱོད་པ། དང་པོ་ལ་གཉིས་ལས། དུས་གར་ཁྱབ་ཏུ་སྤྱོད་པ་དེ་ལ་ཡང་དང་པོ་དུས་མི་ཡོལ་བར་སྤྱོད་པ་ནི། དུས་མི་ཡོལ་བར་སྤྱོད་པ། དུས་མི་ཡོལ་བར་སྤྱོད་པ། དུས་མི་ཆད་པར་སྤྱོད་པ། དུས་མི་ཡོལ་བར་སྤྱོད་པ་ནི། མདོ་སྡེ། མདོ་རྒྱན་ལས། སེམས་ཅན་ཀུན་གྱི་བྱ་བ་ལ། ཁྱོད་ནི་དུས་ལས་མི་འདའ་བའི། མཛད་པ་རྟག་ཏུ་སྟོན་མཛད་པ། ཅེས། ཇི་སྙེད་ཁྱོད་ལ་ཕྱག་འཚལ་ལོ་ཟེར་བ། ཞེས་གསུངས་པ་ལྟར་སྤྱན་རས་གཟིགས་ཀྱི་ངོས་ནས་ཆོས་ཉན་པའི་དུས་ལ་བབ་ན། ཆོས་ཉན་པའི་དུས་ལ་བབ་ན་སངས་རྒྱས་ཀྱི་ངོས་ནས་དུས་ལས་མི་ཡོལ་བར་ཆོས་གསུངས་པ་ཆོས་ཉིད་ཡིན་པས། ད་དེ་ཚོ་ལ་སྔོན་གྱི་ལོ་རྒྱུས་དེ་མང་པོ་ཡོད། ད་དེ་གཞུང་བ་ད་ཚང་མ་མཁྱེན་དགོས་པ། སངས་རྒྱས་ཀྱིས་ནི་དུས་དོན་དུས་ཀྱི་དུས་ལ་བབ་སོང་ན་སྐད་ཅིག་གཅིག་གིས་ཀྱང་དུས་ལ་གཡོ་བ་མེད་དེ། ད་སངས་རྒྱས་ཀྱི་དུས་ཟེར་མཁན་དེ་ལ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཟེར་བའི་དུས་སྐད་ཅིག་གཅིག་ཀྱང་གཡོ་བ་མེད་པ། སེམས་མ་ཕྲེང་བ་དང་ཨ་ནི་དྲི་ཟ་རྒྱལ་པོ་ལ་སོགས་པ་དེ་དུས་ཀྱི་ལོ་རྒྱུས་དེ་དག་ཡོད་པ་དང་མང་པོ་ཞིག་ལྟར་བ། འོ་དེ་ནང་བཞིན་རེད། གདུལ་བྱ་དེ་རང་ཉིད་ཀྱིས་ནི་འདུལ་བའི་དུས་ལ་བབ་རུང་བྱེད་ན་ར། གདུལ་བྱ་རང་གི་ཤེས་བྱའི་གནས་རུང་བྱེད་ན། སངས་རྒྱས་ཀྱིས་དེ་ལ་ནི་སྨིན་པར་བྱེད། སྨིན་བྱེད་ཀྱི་ཆོས་བསྟན་པ་ལ་དུས་སྐད་ཅིག་ཀྱང་དབྱེ་བ་ཡོད་མ་རེད་གསུངས། སྐད་ཅིག་ཀྱང་དབྱེ་བ་མེད་པ་དེ་ནི་སྔོན་གྱི་ལོ་རྒྱུས་ཚུལ་ལ་བརྟེན་ནས་ཤེས་དགོས་པ། འོ་དེ་ལ་དུས་ལ་བབ་རུང་བྱེད་ན་དེ་རེད་གསུངས། སངས་རྒྱས་ངོས་ནས་དུས་ལས་མི་ཡོལ་བར་ཆོས་གསུངས་པ་ཆོས་ཉིད་ཡིན་པས། སྒོས་བདག་ཅག་ཆོས་ཉན་པའི་དུས་ལ་བབ་ནའང་། དུས་ཐོག་ཏུ་གསུངས་པར་ངེས་ཤིང་ངེས་ཀྱི། བདག་ཅག་རྣམས་ཀྱང་དེ་ལ་ཤེས་པ། ཆོས་ཉན་པའི་དུས་ལ་བབ་ན་ནི་དུས་ཐོག་ཏུ་ཆོས་གསུངས་པར་ངེས་ཤིང་། གསུངས་པ་པོ་ནི་བླ་མ་ལས་མི་འདའ་བས། དེས་ཀྱང་སངས་རྒྱས་སུ་འགྲུབ་བོ་གསུངས་པ་དང་། ད་ཆོས་ཉན་པའི་དུས་ལ་བབ་གསུངས་པ་དང་། ཆོས་ཉན་པའི་དུས་ལ་བབ། ཆོས་ཉན་གདུལ་བྱ་འདུལ་བའི་དུས་ལ་བབ་གསུངས་ནས། ཆོས་ཉན་པའི་དུས་ལ་བབ་པ་དེ་བདག་ཅག་རྣམས་ཀྱང་ཆོས་དངོས་གནས་ད། སེམས་ནང་ལ་ནི་ཆོས་ཀྱི་ཆོས་ཡག་པོ་ཅིག་བྱེད་དགོས་བསམ་བྱས་ནས་ཐོག་མ་ཐོག་མ་ནི་དད་པ་ཅིག་བྱུང་ནས་རབ་ཏུ་བྱུང་དུས་ནས་དེ་འདྲའི་ཅིག་ནི་བསམ་བློ་བཏང་ཡང་ཀུན་སློང་ཡོད་དུས་དེ་འདྲའི་ཅིག་ནི་ཡོད་རེད། ཀུན་སློང་དེ་འདྲ་ཡོད་ན་སོ་སོ་གི་ཆོས་ལ་ཆོས་ལ་ནི་སློབ་པ་སློབ་གཉེར་ཅིག་བྱས་ཆོས་ཀྱི་ཉམས་ལེན་ཅིག་བྱེད་དགོས་བསམ་པའི་བསམ་པ་ཡོད་ན། ཆོས་ཉན་འདོད་ཀྱི་བསམ་པ་ཅིག་ཡོད་ན་དེ་དེ་མ་ཐག་ཏུ་ནི་སངས་རྒྱས་ཀྱིས་ཆོས་གསུངས་པ་དེ་ཡོང་གི་རེད་གསུངས་པ། དེ་ཡང་ནི་ད་ལྟ་སོ་སོ་ལ་ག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 ་ན་ཚིག་པ་ཆོས་ཉན་རྒྱུ་ཚིགས་སུ་བཅད་པ་ཅིག་ཉན་རྒྱུ་ག་ཚོད་ཞུས་པ་ནང་བཞིན་བྱས་རེད་བ། དེ་འདྲའི་ཐེག་པ་པོ་ཚང་མ་སོ་སོ་གི་ད་དུས་ལ་བབས་པའི་ཚང་པའི་ད་སངས་རྒྱས་ཀྱི་མཛད་པ་མཛད་པའི་བླ་མ་དགེ་བའི་བཤེས་གཉེན་ཟེར་ན་དེ་འདྲའི་དེ་དག་ཟེར་རེད་གསུངས་པ། གསུངས་པ་པོ་དེ་ རང་ལ་ཆོས་གསུངས་པ་པོ་དེ་བླ་མ་ལས་མི་སྣང་བས་ཟེར། དེ་ལས་ལྷག་པའི་ཅི་བྱེད་པ་རེད། རང་ལ་ཆོས་བཤད་མཁན་གྱི་རང་གི་ཆོས་ལ་ཆོས་ཉན་པའི་དུས་ལ་བབ་ནས་རང་ལ་ཆོས་བཤད་པ་པོ་དེ་རང་ལ་ཆོས་དངོས་སུ་བཤད་མཁན་བླ་མ་དང་ཁ་ཏ་བ་དེ་བྱེད་མཁན་མི་ཤ། ཁ་གཏད་དགེ་རྒན་ལ་སོགས་པ་དེ་དག་གིས་ད་ཆོས་ཀྱི་ལ་ལ་དེ་ཅིག་བྱེད་རོགས་ལ་ཆོས་ཀྱི་རྣམ་པ་ཆོས་ཀྱི་གཙོ་བོ་དེ་ཚོ་བཤད་པ་དེ་ལས་ལྷག་པ་རྩ་བ་ཉིད་ནས་མི་འདུག་གསུངས་པ་དེ་ཅིག་དེ་བྱེད་དགོས། དེ་རེད་གསུངས། དེ་ལྟར་དེས་ཀྱང་སངས་རྒྱས་སུ་འགྲོ་དགོས་སོ། རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཀྱང་ནི་རང་གི་བླ་མ་དགེ་བའི་བཤེས་གཉེན་དེ་སངས་རྒྱས་སུ་འགྲོ་ཐུབ་དགོས་རེད་གསུངས། གཉིས་པ་དུས་མི་ཆད་པ་ཟེར། ད་དུས་མི་ཆད་པའི་སྤྲོས་པ་ནི། དུས་མི་ཆད་པར་སྤྲོས་པ་ནི་སངས་རྒྱས་ལ་དུས་རྟག་ཏུ་སེམས་ཅན་གྱི་དོན་ལས་མཛད་རྒྱུ་མེད་པས་དེང་སང་གི་དུས་སུའང་མཛད་ལ། དེའང་དུས་མཐའི་སྒོ་ནས་བསྐལ་པ་དུས་ཁྱིམ་གསུམ་གྱི་སྒོ་ནས་དོན་མཛད་པས། སངས་རྒྱས་ལ་ནི་དུས་རྟག་ཏུ་སེམས་ཅན་གྱི་དོན་མཛད་རྒྱུ་ལས་གཞན་ཅི་ཡང་ཡོད་མ་རེད་པ། མེད་པའི་རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་དང་པོ་ཉིད་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། བུ་ཤིང་རི་དྭགས་ཀྱི་བྱང་ཆུབ་ཀྱི་སེམས་ནས་བཟུང་སྟེ། དེ་ནས་བཟུང་སྟེ། ཉོན་ཅིག་ལས་ངན་དོན་དུ་སོང་བ་དེ་བཞིན་དུ་བུ་ཤིང་རི་དྭགས་ཀྱི་བྱང་ཆུབ་ཀྱི་སེམས་ནས་སྐབས་སུ་བརྩོན་འགྲུས་བྱས་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་ནི་བདག་ལ་ནི་སེམས་ཅན་དེ་དག་གི་དོན་བྱེད་པའི་ནུས་པ་མི་འདུག་ད་ནུས་པ་དེ་སངས་རྒྱས་ལ་འདུག་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་སྙམ་ནས། དེ་ནས་ཀྱི་མ་ཚུན་ཆད་དེ་ནས་སྐྱེས་ནས་ནི་གོང་མ་གོང་མ་བྱས་པ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ། སངས་རྒྱས་པ་ཡིན་ན་སངས་རྒྱས་ཡ་དེ་ཡང་སེམས་ཅན་གྱི་དོན་དུ་སངས་རྒྱས་རེད་དོ། སེམས་ཅན་དོན་དུ་སངས་རྒྱས་པ་ཡིན་ན་སེམས་ཅན་གྱི་དོན་མཛད་པ་ལས་དོན་གཞན་སངས་རྒྱས་ལ་དོན་དག་གཞན་པ་ཅི་ཡང་མེད་དེ། འོ་དེ་དེ་ཚོ་ལ་བརྟེན་ནས་ཀྱང་ཤེས་ཀྱི་རེད་གསུངས། དེ་ཡང་གདུལ་བྱའི་སྒོ་ནས་བསྐལ་པ་བརྗོད་ཀྱི་ན་ནི་གདུལ་བྱ་ལ་ནི་དོན་མ་མཛད་པ་ཟེར་མཁན་རྩ་བ་ཉིད་ནས་ཡོད་མ་རེད་པ། སངས་རྒྱས་ཟེར་མཁན་ཐུགས་རྗེ་ཆེན་པོ་དང་ལྡན་པ། སེམས་ཅན་ལ་ཉེ་རིང་མེད་པ། འོ་དེ་རེད་ཅེས་མང་པོ་གསུངས་པ་རེད། ད་ལན་ཆོས་ཉན་པའི་སྐལ་བ་དང་ལྡན་པ་བདག་ལ་གསུངས། ད་ལྟ་ཆོས་ཉན་པའི་སྐལ་བ་དང་ལྡན་པ་བདག་ལ་ཆོས་གསུངས་པའི་བླ་མ་འདི་ནའང་སངས་རྒྱས་ཡིན་པ་རྒྱུ་མཚན་དེ་ལ་བརྟེན་ནས་ཀྱང་སྤྲོ་ནུས་པར་འདུག་སྙམ་དུ་བསམ་གསུངས་པ་རེད། ད་ལན་དུ་སོ་སོ་ལ་ཆོས་ཉན་པའི་སྐལ་བ་དང་ལྡན་པ་འདི་ལ་རང་ལ་སངས་རྒྱས་ལས་ཀྱི་སྐལ་བ་དང་འཚམས་པའི་ཆོས་གསུངས་པ་གི་བླ་མ་དེ་ནི་སངས་རྒྱས་ཡིན་པའི་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཀྱང་ནི་སངས་རྒྱས་ཡིན་པར་སྒྲུབ་ཐུབ་ཀྱི་རེད་གསུངས་པ། སངས་རྒྱས་ཡིན་པར་སྒྲུབ་འདུག་སྙམ་དུ་བསམ་བྱས་ནས་བསམ་བློ་བཏང་སྟེ་བྱེད་དགོས་རེད་གསུངས་པ། འོ་དེ་ཚོ་ལ་བརྟེན་ནས་བྱས། གཉིས་པ་ཡུལ་གར་ཁྱབ་ཏུ་སྤྲོས་པ་ཟེར་ཏེ། དུས་མི་ཆད་པར་སྤྲོས་པ་ཟེར། དུས་མི་ཆད་པ་ཟེར་ཏེ། གཉིས་པ་ཡུལ་གར་ཁྱབ་ཏུ་སྤྲོས་པ་ནི་མདོ་ལས། ནམ་མཁའི་ཇི་སྙེད་ཁྱབ་གྱུར་པ། སྐུ་ཡིས་ཀྱང་ནི་དེ་སྙེད་ཁྱབ། ད་གསུངས་དང་། ཡེ་ཤེས་དེ་ཚོ་ཡང་གཅིག་པ་གཅིག་རྐྱང་རེད། སྐུ་ཡིས་གར་ཁྱབ་ས་ལ་ཡེ་ཤེས་ཀྱིས་ཁྱབ་དགོས་རེད། ཡེ་ཤེས་གར་ཁྱབ་ས་ལ་སྐུ་ཡིས་ཁྱབ་པ། འོ་དེ་ཚོ་ཡིན་པ་ད་ཁྱབ་རྐྱང་རེད་པ། ཞེས་གསུངས་པ་ལྟར་སངས་རྒྱས་ཀྱིས་མ་བྱོན་པའི་ས་ཕྱོགས་བཞག་ཏུ་མེད་ལ་གསུངས། ནམ་མཁའི་ཇི་སྙེད་ཀྱིས་ཁྱབ་པ་ས་དེ་ལ་སངས་རྒྱས་ཀྱིས་མ་བྱོན་པ་སྐུ་ཡིས་མ་བྱོན་པ་ཅི་ཡོད་མ་རེད། སྐུ་ཡིས་ཁྱབ་པ་ལ་གསུང་གིས་མ་བྱོན་པ་ཅི་ཡོད་མ་རེད་པ། འོ་དེ། མེད་ལ། དེ་མེད་ན་ཕྱོགས་དེར་ཡང་ཁྱབ་སྟེ་ཡོད་པར་གདོན་མི་ཟ་ཞིང་གསུངས། སོ་སོ་བསྡད་ས་ཡིན་ན་ཤག་དེ་ཡིན་ན་རེད་ལ། ག་ཅིག་འགྲོ་ན་ག་ཅིག་བསྡད་ན་ཡང་དེ་ལ་དེ་སངས་རྒྱས་ཀྱིས་མ་བྱོན་པ་ཅིག་རང་ཉིད་འགྲོ་ས་ས་ཆ་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུངས། སངས་རྒྱས་ཀྱི་སྐུ་ཡིས་མ་བྱོན་པའི་ས་ཆ་ལ་རང་ཉིད་འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད་གསུངས། འོ་དེ། གདོན་མི་ཟ་ཞིང་། དེའང་ཚོན་དང་ཕྲད་པའི་ཤེལ་བཞིན་དུ། སོ་སོའི་ལས་དབང་དང་འཚམས་པའི་གཟུགས་ཀྱི་སྐུ་འཁྲུངས་པར་གསུངས་པས་སོ། འོ་དེ་ཚོན་དང་ཕྲད་པའི་ཤེལ་སྒོ་ནང་བཞིན་དུ། ཤེལ་སྒོ་དེ་ཚོ་ནི་ཚོན་ག་ཚོད་ནི་དཀར་པོ་བྱུང་ན་དཀར་པོ་མཐོང་ཡ། ནག་པོ་བྱུང་ན་ནག་པོ། སྔོན་པོ་བྱུང་ན་སྔོན་པོ། སེར་པོ་བྱུང་ན་སེར་པོ་མཐོང་ཡ་དེ་འདྲ་རེད་པ། དེ་འདྲ་སོང་ཙང་ལས་ཀྱི་སྐལ་བའི་དབང་གིས། གདུལ་བྱ་རང་རང་གི་སྐལ་བའི་དབང་གིས་དེ་འདྲའི་སངས་རྒྱས་ཀྱི་སྐུ་དེ་འདྲ་བཞུགས་ཡོད་ན་ཡང་དེ་ལ་ནི་རང་ཉིད་ཀྱི་ལས་ཀྱི་དབང་གིས་དེ་འདྲའི་མཐོང་པ་ཡང་མི་འདུག་སངས་རྒྱས་ཀྱི་སྐུ་དངོས་ཀྱིས་དེ་འདྲའི་གི་དེ་མཐོང་པའི་དེ་འདྲ་མེད་དེ། ལས་ཀྱི་སྐལ་བ་དེ་མེད་པ་དེ་གསུངས་པ། ལས་དབང་དང་འཚམས་པའི་གཟུགས་ཀྱི་སྐུ་མཐོང་བར་གསུངས་པས། འོ་དེ་བདག་གི་ལས་ཀྱི་བགོ་སྐལ་དུ་ཤར་བའི་སངས་རྒྱས་ནི་ལམ་མ་ནོར་བར་བསྟན་པའི་རྒྱུ་ཅན་གྱི་བླ་མ་དེ་རྣམས་སུ་གསུང་སྙིང་མི་འདུག་སྙམ་དུ་ནན་གྱིས་སྒོམ་དགོས་རེད་གསུངས། རོ། ད་སོ་སོ་གི་ལས་ཀྱི་སྐལ་བ་དེ་ཤར་བ་དེ་ལྟར་སོ་སོ་ལ་ཆོས་གསུང་བ་པོའི་བླ་མ་དགེ་བའི་བཤེས་གཉེན་དེ་ལས་ལྷག་པ་ཅིག་རྩ་བ་ཉིད་ནས་མི་འདུག་སྙམ་དུ་ནས། ཐེ་ཚོམ་རྩ་བ་ཉིད་ནས་མེད་པ་ཅིག་འོ་དེ་བྱས་ནས་ནི་བསམ་བློ་བཏང་ལ་ཐག་ཆོད་པ་ཅིག་དེ་བྱས་ནས་བློ་དེ་ཡང་ཡང་གོམས་པར་བྱེད་དགོས་རེད་གསུངས། སྒོམ་དགོས་སོ་གསུངས་ཡོད་ག་རེད། འོ་དེ་ལ་དེ་ནས་གསུམ་པ་རྩོད་པ་སྤོང་བ་ལ་གསུངས། ད་གསུམ་པ་རྩོད་པ་སྤོང་བ་ལ་སྣང་བའི་རྩོད་པ་དང་མི་སྣང་བའི་རྩོད་པ། མ་ངེས་པའི་རྩོད་པ་སྤོང་གསུམ་པོ་སྤོང་བ་བྱེད། དེ་ལ་དེ་གསུམ་པ་བྱེད། དང་པོ་ནི་གལ་ཏེ་བླ་མ་དེ་དང་། སྐྱོན་དུ་མ་ཞིག་སྣང་བས་གཅན་གཟན་གྱི་གསང་གནས་ཤིག་ཇི་ལྟར་འཐད་སྙམ་ན། ད་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་ཐ་མལ་པའི་གཟུགས་སུ་བྱོན་པ་གཟུགས་ཡོད་པའི་ངས་རང་དང་འདྲ་མཉམ་དུ་ཡོད་པའི་ངས་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ཡིན་ན་སྐྱོན་ཁོ་ན་སྐྱོན་དུ་མ་ཞིག་སྣང་ནས་ཡོད། སོ་སོ་གི་སྐྱོན་དུ་བཏགས་ན་སྐྱོན་ཁོ་ན་སོང་། གཅན་གཟན་གྱི་གསང་གནས་ག་འདྲས་ཤིག་འཐད་ཀྱི་རེད་ཟེར། སངས་རྒྱས་ཡིན་དགོས་ཀྱི་ཡོད་ན་སངས་རྒྱས་ཡིན་ཟེར་མཁན་དེ་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ་ཅིག་རེད་བ། འོ་དེ་སོང་ཙང་ཨ་ནི་གཅན་གཟན་གྱི་གསང་གནས་ཤིག་ཇི་ལྟར་འཐད་སྙམ་ན་ཟེར། ད་དེ་ཚོའི་དེ་རང་གི་སྣང་བ་ལ་ངེས་པ་ཡོད་ན་ཅེས། དེ་ལྟར་ཡང་ངེས་པ་གཏན་ནས་མེད་པས་རང་ལ་སྣང་བ་རྒྱུ་མཚན་དུ་བྱས་ནས་དོན་ལ་ཡོད་པར་སྒྲུབ་མི་ནུས་སོ། འོ་དེ་ད་རང་གི་སྣང་བ་ལ་ནི་ངེས་པ་ཡོད་ན་ནི་དེ་འགྲིག་གི་རེད་བ། སྣང་བ་དེ་ནི་སྐྱོན་ཀུན་ཟད་སངས་རྒྱས་རེད་མི་འདུག་སངས་རྒྱས་མིན་པའི་རྒྱུ་མཚན་ག་རེ་ཟེར་ན་སྐྱོན་སྣང་བས་འདི་ལྟ་ཁོ་ན། སྣང་བ་ལ་ངེས་པ་ཡོད་ན་རྟགས་འགྲིག་གི་ཡོད་རེད། དེ་འདྲའི་རྟགས་བཀོད་པ་དེ་རང་གི་སྣང་བ་ལ་ངེས་པ་མེད་པ་ཡིན་ཙང་རྟགས་དེ་ཁྱད་པར་འཁྲུལ་པ་ཞིག་རྟགས་རེད། འཁྲུལ་པ་འཁྲུལ་བ་རེད། འཁྲུལ་པ་རེད། རང་ལ་སྣང་བའི་རྒྱུ་མཚན་དུ་བྱས་ནས་དོན་ཡོད་པར་སྒྲུབ་ཐུབ་ཀྱི་མ་རེད་ཟེར། རང་ལ་སྣང་བ་ཡོད་པའི་རྒྱུ་མཚན་གྱིས་སྒྲུབ་ཐུབ་ན་ནི་ད་དེ་ཚོ་དེ་ཚན་རིག་པ་ནང་བཞིན་བྱས། དེ་ཚོ་ཚན་རིག་པ་ཡིན་ན་སོ་སོའི་མིག་གིས་མཐོང་ན་ཡོད། མིག་གིས་མ་མཐོང་ན་མེད་ཟེར་བ། མེད་ཟེར་བ་ཡིན་ན་མིག་གིས་མ་མཐོང་གི་ན་མེད་པའི་རྒྱུ་མཚན་དེ་ཚོ་བཀོད་སོང་ན་ཁོ་རང་ཚོ་ལ་ཡང་གཅིག་ནས་དགག་སྒྲུབ་མ་ཤེས་ཟེར་བ་དང་དགག་པ་རྟགས་སྒྲུབ་ཟེར་ཡ་དང་དེ་འདྲའི་ཅིག་ནས་མང་པོ་ཅིག་སླེབས་ཡ་ཡོད་རེད་བ། མང་པོ་ཅིག་སླེབས་ཡ་ཡོད་རེད། དེ་འདྲའི་ཅིག་ལ་དེ་ཚོའི་ཚན་རིག་པ་ཚོས་དེ་འདྲའི་དུས་ཚོད་ལ་བསམ་བློ་བཏང་ཟེར་དུས་དེ་ཚོ་ཚང་མ་ལ་དེ་དགག་བསྡད་པ་ཁོ་རང་ལ་དགག་པ་དགག་སྒྲུབ་རེད་ཟེར་བ། དགག་སྒྲུབ་དགག་སྒྲུབ་ཆགས་ཡོད། རང་ལ་མང་པོ་ཡོད་དེ་ཉི་མ་ཉི་མ་ཞུས་པ་རྗེ་ཤེས་རབ་རྒྱ་མཚོ་ལ་ཨ་ནི་རྗེ་ཨ་ཁུ་ཤེས་རབ་རྒྱ་མཚོ་ལ་དེ་འདྲ་བྱས་ནས་མའོ་ཙེ་ཏུང་གིས་དེ་འདྲའི་དྲི་བ་བཏང་གི་འདུག་དེ་ཚོ་ནང་པ་སངས་རྒྱས་པ་ཞིག་ག་རེ་རེད་ཟེར་ན་མཐོང་ཡ་མེད་མཁན་རྐྱང་རྐྱང་བཤད་ཀྱི་འདུག་སྐྱེ་བ་ཕྱི་མ་ཟེར་ངན་སོང་གསུམ་ཟེར་ཡ་འདུག་ན་དེ་འདྲའི་ཅིག་ནས་མཐོང་ཡ་མེད་མཁན་རྐྱང་རྐྱང་བཤད་ཀྱི་འདུག་གོ་རྒྱུ་ཅིག་མེད་མཁན་དེ་ག་རེ་རེད་ཟེར་ནས། འོ་དེ་འདྲ་ཅིག་རེད་ཟེར་ན་ཨ་ཁུ་ཤེས་རབ་རྒྱ་མཚོ་ལ་ཁོ་དེ་ཤེས་རབ་རྒྱ་མཚོ་ཉི་མ་ཞུས་པ། སྐྱབས་རྗེ་ཆོས་སྐྱོང་རྡོ་རྗེ་འཆང་གི་ད་རིག་གནས་ཀྱི་དགེ་རྒན་དངོས་གནས་དྲང་གནས་དེ་འདུག་བ། འོ་ཁོང་གིས་གསུངས་པ་རེད་བ། འོ་དེ་རེད་ད། འོ་ན་ཁྱེད་རང་ཚོ་ཡོད་རེད། ཚན་རིག་པ་ཁོ་རང་ད་ཚན་རིག་པ་ཞིག་ཡིན་ཟེར་བ་ད་རེད་རེད་རེད་དེ་རེད་བ། ཚན་རིག་པ། ཡིན་ན་ཨ་ནི་ཁྱེད་རང་གིས་ནི་སང་ཉིན་ཉི་མ་མཐོང་རེད་མཐོང་མ་རེད། ནི་སང་ཉིན་ཉི་མ་མཐོང་མཁན་སུ་ཡོད་རེད་ཟེར་དུས་ད་ད་ལྟ་ཚན་རིག་པ་སང་ཉིན་ཉི་མ་མཐོང་མཁན་སུ་བྱུང་བ་རེད། ཨ་ལས། གོ་རྒྱུ་ཡོད་ཤག་ཟེར་གོ་ཡོད་དེ་འདྲ་བྱེད་དུས་ཇི་ལྟར་སོ་སོ་ལ་དགག་པ་རྟགས་སྒྲུབ་ཆགས་ཡོང་གི་རེད། མ་མཐོང་བའི་རྒྱུ་མཚན་གྱིས། མེད་པ་ཁས་ལེན་ན་སང་ཉིན་ཉི་མ་མེད་པ་ཁས་ལེན་གྱི་ཚིག་རེད། ཁྱེད་རང་སང་ཉིན་ཉི་མ་མེད་པ་སུས་ཁས་ལེན་ཐུབ་ཀྱི་རེད་ཟེར། འོ་དེ་སྲིད་ནང་ཤི་བ་ཆགས་འགྲོ་བ་རང་ལ་སྣང་བའི་རྒྱུ་མཚན་དུ་བྱས་ནས་སྣང་བའི་རྒྱུ་མཚན་གྱིས་ཡོད་པར་འགྲོ་ན། འོ་དེ་ད་དེ་ལྟར་རྣམ་གཞག་ཐམས་ཅད་འཇིག་འགྲོ་བ་རེད་ད། སྣང་བའི་རྒྱུ་མཚན་དུ་བྱས་ནས་ནི་ཡོད་པར་འགྲོ་ཐུབ་ཀྱི་མ་རེད་ཟེར་བ་དང་། དེ་གང་ནས་ཇི་ལྟར་ཤེས་སྙམ་ནའང་ཅིག་དེ་རིགས་སྒོ་ནས་ཤེས་ཐུབ་པ་ཅི་ཐུབ་ཀྱི་སྒོ་ནས་ཏེ། དང་པོ་ནི་རབ་རིབ་ཅན་གྱི་གང་ཟག་ལ་རབ་རིབ་ཅན་གྱིས་གང་ལ་ཇི་ལྟར་བལྟས་ཀྱང་སྐྲ་ཤད་ཀྱི་སྣང་ཚུལ་ལས་མི་འོང་བ་ལྟར། ལས་སྒྲིབ་ཅན་གྱིས་སུ་ལ་ཇི་ལྟར་བལྟས་ཀྱང་སྤྲིན་གྱི་སྣང་ཚུལ་ལས་མི་འོང་བས། རང་ལ་སྐྱོན་དུ་སྣང་བའི་དོན་ལ་སྐྱོན་མེད་པའི་ངེས་པ་ཅན་ཅི་ལ་ཡོད། ཨོ་དེ་འདྲ་ལ་ད་ཚོད་ད་གོང་དུ་འདུ་ད་ཕྱིན་པ་ལ་སོ་སོ་ལས་ཀྱི་དབང་གིས་སྣང་བ་སྣང་བ་ཡིན་ན་རབ་རིབ་ཅན་གྱི་སྣང་བ་ནང་བཞིན་བྱས་ཏེ་སོ་སོའི་ཕྲུ་གུ་གཙང་མའི་ནང་དུ་གནས་པ་རིགས་ཡོད་པ་ཅིག་མི་འདུག་བ་ཟེར། ཁོ་རང་ལ་སྣང་བའི་ཡོད་ཟེར་ན་ངེས་པར་མི་འདུག་སྟེ། གཉིས་པ་དེ་ཆོས་བླ་མ་ལས་ཇི་ལྟར་ཚུལ་ནི་རྣམ་རྟོག་པས་མེད་པ་དེ་ཀུན་མེད་པར་སྣང་། དེ་བཞིན་འགྲོ་རྐྱེན་རྣམ་རྟོག་པས་ཅ་ལག་དེ་ཀུན་མེད་པར་སྣང་ཞེས་མེད་པར་རང་ངོས་ནས་ཚུལ་སྣ་ཚོགས་སུ་མ་གྲུབ་ཀྱང་ཅེས་དེ་དང་ཉེ་བའི་ཚུལ་སྣ་ཚོགས་པའི་དབང་གིས། རྣམ་པ་སྣ་ཚོགས་སུ་སྣང་བ་སྣ་ཚོགས་སུ་སྣང་བ་ལྟར་ཁྱབ་པ་རུ་ཏི་ཁྱབ་བདག་སངས་རྒྱས་ཀྱི་ངོས་ནས་སྐྱོན་དུ་མ་གྲུབ་ཀྱང་འདོད་བྱའི་སྐྱོན་གྱི་དབང་གིས་སྐྱོན་ཅན་དུ་སྣང་བ་གསུངས་པས་བླ་མ་སྐྱོན་དུ་སྣང་བ་དེ་དག་རང་རྐྱེན་བླ་མའི་སྟེང་ནས་ཚུར་ཤར་བ་འདུག་སྙམ་དུ་བསམ་དགོས་རེད། བླ་མ་ལ་སྐྱོན་གཏོང་བ་དང་དེ་བྱས་ན་ནི་ད་སངས་རྒྱས་ཁོང་འཇིག་རྟེན་ན་སྤེལ་བ་ཡོད་ཟེར་ན་ནི། སངས་རྒྱས་ལ་ཡང་རེད་ད། སྐྱོན་སྣང་བ་སྐྱོན་དུ་མཐོང་བ་དེ་འདྲ་ཡོད་རེད་བ། འོ་དེ་སྐྱོན་པོ་ཁོ་ན་བྱས་ན་དེ་འདྲ་ཡིན་པ་རེད། འོ་དེ་སོང་ཙང་བྱས་ན་འདུག་ནུས་པ་ཚད་རྣམ་པ་སྣ་ཚོགས་ཀྱི་སྣང་བ་དང་རྣམ་པ་སྣ་ཚོགས་སྣང་ཡ་དེ་འདུ་བྱེད་ཡོངས་ཀྱི་རྐྱེན་གྱིས་སྣང་བ་རེད་ཟེར་སོང་ཙང་སོ་སོ་གི་བླ་མ་ལ་སྐྱོན་སྣང་བ་དེ་ཡང་བླ་མ་ལ་སྐྱོན་སྣང་བ་དེ་རང་གི་སྐྱོན་གྱིས་བླ་མའི་སྟེང་དུ་ནས་ཚུར་ཤར་བ་རེད་འདུག་བསམ་བློ་བཏང་དགོས་རེད། སུ་ཤར་བ་དེ་བསྡད་པ་དེ་བསམ་བློ་བཏང་དགོས་རེད། གར་སྔོ་ནག་གི་དབང་ཤེས་ཟེར་ན་གར་སྔོ་ནག་གི་དབང་ཤེས་ད་ལྟ་སྔོན་པོ་སྣང་ཡག་དང་བརྩིས་ན་དེ་ལ་སེམས་སྔོན་པོ་ཅིག་ཅིག་ཡང་སེམས་སྔོན་པོ་འདྲ་བོ་ཅིག་ལ་བལྟས་སོང་ན་གི་ག་རེ་ངོས་ནས་ཡང་སོ་སོ་ལ་དཀར་པོ་ཅིག་སྣང་དགོས་སྔོན་པོ་ཅིག་སྣང་དགོས་དཀར་པོའི་རྣམ་པ་མི་འདྲ་བ་སྔོན་པོའི་རྣམ་པ་སྣང་དགོས་རྣམ་པ་སྣང་ཡག་དེ་ག་རེ་བྱས་པ་རེད་ན་དོན་བྱེད་ཀྱིས་བྱས་པ་རེད། འོ་དེ་གི་དོན་བྱེད་ཀྱི་དབང་གིས་ད་ག་རེ་ཅིག་ངོས་ནས་སོ་སོ་ལ་ཡང་སྔོན་པོ་སྣང་ཡག་འོ་དེ་ནང་བཞིན་རེད། རང་གི་རྐྱེན་གྱི་དབང་གིས་རང་གི་རྐྱེན་དེ་བླ་མའི་ངོས་ནས་ཡར་ཚུར་ལ་རང་ལ་སྣང་བ་རེད་དོ་སྙམ་ནས་བླ་མའི་ངོས་ནས་རྐྱེན་མེད་ན་ཡང་རང་ལ་སྣང་བ་དེ་འོ་དེ་ཚུར་ལ་ཤེས་པར་བྱེད་པ་རེད། གསུམ་པ་ནི་གལ་ཏེ་བླ་མ་ལ་རྐྱེན་མེད་ན་སྐུ་ལ་འབྲས་བུ་སོགས་རྐྱེན་དུ་མ་ཞིག་མངོན་སུམ་དུ་མཐོང་བཞིན་པ་དེ་ཇི་ལྟར་ཡིན་སྙམ་ན། བླ་མ་ལ་ནི་འབྲས་བུ་ལ་སོགས་པ་དེ་དག་གི་རྐྱེན་དུ་མ་ཞིག་མཐོང་ཡ་ཡོད་པ་དང་། བླ་མ་སོ་སོ་གི་དགེ་རྒན་དེ་ཚོ་ཡོད་ན་ད་བླ་མ་དེ་ཚོ་ད་སྐུ་བགྲེས་པོ་ཆགས་འགྲོ་དུས་ནི་དབུ་སྐྲ་རྒྱས་འགྲོ་ཡ་དང་དུ་ཤེས་ན་སྙིང་མིག་ཁེངས་འགྲོ་ཡ་དང་ད་ནི་ཡང་འགྲོ་ཆ་ཉམས་ཚོད་དང་སུས་མི་ཡ་བཞག་ཡ་དང་དེ་ཚོ་ཡོད་ན་ནི། བ་མོ་ནི་སྔོན་མ་ནང་བཞིན་གྱི་མེད་པར་འོ་དེ་སྐྱོན་མང་པོ་ཅིག་འདིར་གྱི་མཐོང་གི་རེད་ཟེར་བ་དེ་ག་རེ་རེད་ཟེར་ན་ཟེར་བ་ཇི་ལྟར་ཡིན་སྙམ་ན། མིག་ལ་ཤེལ་ནག་པོ་གཡོགས་ནས་གདོང་ལ་བལྟས་ཀྱང་ནག་པོ་འབའ་ཞིག་ཏུ་མཐོང་ཞིང་དེའང་མངོན་སུམ་ལྟ་བུར་མཐོང་བ་ལྟར་སེམས་ལ་ལས་ངན་པས་སྒྲིབ་གཡོགས་དང་བཅས་བཞིན་པའི་ངང་ནས་སངས་རྒྱས་དངོས་ལ་བལྟས་ཀྱང་སྐྱོན་ཅན་འབའ་ཞིག་ཏུ་མཐོང་ཞིང་དེའང་མངོན་སུམ་ལྟ་བུར་མཐོང་བས་དེ་ན་རང་རིག་དེ་ན་རང་གི་མངོན་སུམ་དུ་མཐོང་བ་རྣམས་ཀྱང་དོན་ལ་གནས་པའི་ངེས་པ་ཅི་ལ་ཡོད། དེ་ནང་བཞིན་རེད་གསུངས་པ་དང་། མིག་ལ་ཤེལ་སྒོ་ནག་པོ་ཅིག་བརྒྱབ་པ་ཡིན་ན་ག་པར་ཅིག་བལྟས་ན་ཡང་མིག་ལ་ནག་པོ་འབའ་ཞིག་མ་གཏོགས་མཐོང་གི་མ་རེད། དེ་སོང་ཙང་རང་གི་ལས་ངན་པའི་སྒྲིབ་པའི་དབང་གིས་མཐོང་ཡིན་སོང་ཙང་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་དེ་ལ་ནི་འབྲས་བུ་ལ་སོགས་པ་དེ་རིགས་ཀྱི་རྣམ་པ་སྣ་ཚོགས་ཀྱི་མཐོང་བསྡད་ཡ་དེ་དེའི་དབང་གིས་རེད་གསུངས་པ་དང་། དེའི་དབང་གིས་རེད། བཞི་པ་ནི་སངས་རྒྱས་ཀྱི་ཁྱད་པར་དུ་སྤྲོས་ན་མི་གཙང་བའི་རྫས་ལ་གོས་པ་སོགས་ཁྱད་པར་རང་རང་གི་སྣང་ཚུལ་ལས་མི་འོང་བར་གསུངས་པས་ཐ་མལ་པར་སྤྲོས་ན་ཐ་མལ་པའི་སྣང་ཚུལ་ལས་ག་ལ་འོང་གསུངས་པ་རེད། སངས་རྒྱས་ཀྱི་ཕྱི་དང་ཕར་དང་དེ་འདྲ་སྤྲོས་པ་དེ་ཚོ་གསུངས་པ་དང་སྤྲོས་ན་ཡང་ཕྱི་དང་ཕར་དང་གསུངས་པ་དེ་དག་གི་བྱ་བ་བྱེད་ཀྱི་ཡོད། དེ་དགོས་ཀྱི་རེད་བ། འོ་དེ་དགོས་ཀྱི་རེད་ཟེར་དེ་ནང་བཞིན་རེད་གསུངས་ད། རང་དགར་འཕགས་པ་རང་དགར་དང་ཁྱད་པར་རང་དགར་གྱི་ཚུལ་དུ་གཅིག་པ་གཅིག་རྐྱང་གཅིག་དེ་འདྲ་ཞིག་ཡོང་གི་རེད། མི་འདྲ་བ་ཞིག་ཡོང་གི་རེད། འོ་དེ་ནང་བཞིན་གྱི་ཐ་མལ་པ་གདུལ་བྱ་ཐ་མལ་པ་འདུལ་བའི་དོན་དུ། སངས་རྒྱས་ཀྱི་ནི་བླ་མ་དགེ་བའི་བཤེས་གཉེན་ཐ་མལ་པའི་རྣམ་པ་ཚུལ་དུ་སྤྲུལ་པ་དེ་ལ་ཡང་དེ་འདྲའི་ཞིག་མ་གཏོགས་གང་ཡོད་མེད་གསུངས་པ་དེ། དེ་ན་ཇི་ཙམ་བརྟགས་ཀྱང་ཐ་མལ་པའི་སྣང་ཚུལ་ལས་མི་འོང་བ་རྒྱུ་མཚན་དུ་བྱས་ནས་སངས་རྒྱས་མེད་པར་ལྟ་མི་རུང་བར་འདུག་སྙམ་དུ་བསམ་གསུངས་པ་རེད། འདུག་སྙམ་དུ་བསམ་ཟེར་བ་དེ་ན་ཇི་ཙམ་བརྟགས་ཀྱང་བརྟག་དཔྱད་ག་ཚད་ཅིག་བྱས་ན་ཡང་ཐ་མལ་པའི་སྣང་ཚུལ་ལས་མི་འདུག་སྙམ་ནས་བསམ། སངས་རྒྱས་མེད་པར་ལྟ་མི་རུང་བར་འདུག་སྙམ་དུ་བསམ། ལྔ་པ་ནི་དཔེར་ན་རྨི་ལམ་དུ་མི་ཞིག་གིས་སྲོག་གཅོད་པ་དང་མ་བྱིན་པ་ལེན་པ་སོགས་མི་ཚངས་པའི་བྱ་བ་སྣ་ཚོགས་ཤིག་བྱས་པ་རྨིས་ན། དེ་ནི་བློ་འཁྲུལ་པའི་བག་ཆགས་བརྟས་པ་ལས་ཕར་སྣང་བ་ཙམ་དུ་ཟད་ཀྱི། དེ་དངོས་པོ་ལ་མི་ཉིད་ཀྱང་མ་གྲུབ་ན་ཅི། དེ་ཡིས་སྲོག་གཅོད་པ་སོགས་ལྟ་ག་ལ་ཡོད་གསུངས་པ་དང་། ད་ཚོད་ཀ་ཞུས་པ་ཡིན་ཏེ་ཟེར་ན། ཅི་ག་ཚོད་ཡོད་རེད་བ། འོ་དེ་ཅི་པ་རེད། ད་ག་ད་ང་ཚོ་རྨི་ལམ་རྨིས་མི་ཅི་ག་སོ། རྨི་ལམ་རྨིས་ནི་མི་བསད་པ་རྨིས་པ་དང་མི་རྐུ་མ་རྐུ་བ་ལ་སོགས་པ་དེ་རྨིས་ན་ནི་རྨི་ལམ་དུ་དེ་བློ་འཁྲུལ་པའི་དབང་གིས་བཟོས་ནས་ནི་ཕར་དུ་སོ་སོ་གི་བློ་འཁྲུལ་པའི་རྨི་ལམ་གྱི་བློ་ལ་ཕར་སྣང་བ་ཙམ་གྱིས་རེད་མ་གཏོགས་དོན་ངོ་མ་ལ་མི་བསད་པ་དང་མ་བྱིན་པ་ལེན་པ་ལ་སོགས་པ་དེ་དག་དེ་ཡོད་མ་རེད་ཟེར་བ། དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན་རྨི་ལམ་གྱི་མིང་ཁོ་རང་ཅི་ཡིན་པ་ཁོ་ན་ཡོད་མ་རེད་བ། ལས་ལ་རྫོགས་པོ་མ་རེད་ཟེར་བ། རྨི་ལམ་གྱི་ལས་ལ་མི་བསད་པའི་མི་དགེ་བ་དེ་མི་དགེ་བའི་ལས་ལ་རྫོགས་པོ་མ་རེད་ཟེར་ག་རེ་ཟེར་ན་སྲོག་གཅོད་པའི་གཞི་ཡི་མི་མཚན་ཉིད་པ་དེ་ཡོད་མ་རེད་ཟེར་བ། འོ་ན་མི་དགེ་བ་ག་འདྲ་ཆགས་རེད་ཟེར་ན་མི་དགེ་བ་དེ་མངོན་ཞེན་དྲག་པོས་གསོས་བཏབ་ན་ཟེར་འདུག་ལ། སོ་སོ་གི་མི་བསད་པ་འདྲ་བོ་ཅིག་འོ་དེ་འདྲ་བྱས་པ་ཡིན་ན་སོ་སོ་གི་མི་བསད་པ་དེ་ལ་སོ་སོ་གི་ད་རྨི་ལམ་ལ་ཡང་བསད་ནས་ད་སོ་སོ་གི་མངོན་ཞེན་དྲག་པོ་ད་དགའ་བ་སྒོམ། ད་རྗེས་སུ་ནང་དེ་དགའ་བ་སྒོམ་པ་དང་མངོན་ཞེན་དྲག་པོས་གསོས་བཏབ་ན་ནི་ད་དགེ་བ་མི་དགེ་བ་ཆགས་ཡོད་མ་རེད། མི་དགེ་བ་དེ་ཆགས་ཡོད་རེད། ཡིན་ན་ཡང་སྲོག་གཅོད་མི་དགེ་བའི་ལམ་ཡོངས་སུ་རྫོགས་པའི་མི་དགེ་བ་ཆགས་ཡོད་མ་རེད་ཟེར། དེ་མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན་རྨི་ལམ་དུ་མི་མེད་པའི་ཟེར་བ་མི་མཚན་ཉིད་པ་དེ་མེད་རེད་བ། འོ་དེ་ནང་བཞིན་དོན་དངོས་པོ་ལ་མི་ཉིད་ཀྱང་མ་གྲུབ་ནའང་གསུངས་ཏེ། རྨི་ལམ་ནང་ལ་དེ་ལས་སྲོག་གཅོད་པ་སོགས་ལྟ་ག་ལ་ཡོད། དེ་བཞིན་དུ་བླ་མ་ཐ་མལ་པའི་ཐུགས་འཁྲུལ་པ་དང་བཀའ་ བཀའ་བསྒོས་པ་སོགས་མི་ལེགས་པའི་མཛད་པ་ཅི་ཡང་མཛད་པ་མཐོང་མོད་ཀྱི། དེ་ནི་རང་རྒྱུད་ལ་ཡོད་པའི་ལས་ངན་པའི་བག་ཆགས་ཀྱི་དབང་གིས་ཐ་མལ་པ་ཙམ་དུ་ཟད་ཀྱི། དེ་ཀུན་པོ་ལ་ཐ་མ་དེ་ཅིས་ཀྱང་མ་སྨིན་ན་དེ་ཡི་ཐུགས་ཁྲོ་བ་སོགས་ག་ལ་སྲིད་སྙམ་དུ་བསམ་མོ། ད་དེ་བཞིན་དུ་ནང་བཞིན་ད་སྦྱར་བ་དང་སྣང་བ་ཐ་མལ་པ་སུས་ད་སོ་སོའི་བླ་མ་ཐུགས་ཁྲོས་པ་ལ་སོགས་པ་དང་བཀའ་བསྒོས་པ་དང་བཀའ་དྲིན་གནང་བ་དེ་དག་གནང་བ་ལ་སོགས་པ་དེ་དག་དེ་སོ་སོ་གི་དངོས་སུ་མཐོང་བ་ལ་འགྱུར་བ་དང་དེ་འདྲ་རེད། དེ་ཡིན་ན་ཡང་ཅིས་ནི་རང་རྒྱུད་ལ་ཡོད་པའི་ལས་ངན་པའི་བག་ཆགས་ཀྱི་དབང་གིས་ཕར་སྣང་བ་ཙམ་དུ་ཟད་ཀྱི། དོན་དངོས་པོའི་ལ་དེ་འདྲའི་གི་ནི་མ་སྨིན་སྙམ་དུ་ཐུགས་ཁྲོས་པ་སོགས་བླ་མ་ལ་དེ་གང་ལ་ཡོད་སྙམ་དུ་དེ་བྱས་ནས་ནི་བསམ་བློ་བཏང་ནས་དེ་བྱེད་དགོས་རེད་ཟེར་བ། ད་སོ་སོ་བློ་འཁྲུལ་པའི་དབང་གིས་སོ་སོ་ལ་ནི་དེ་འདྲ་གི་སྣང་བ་དེ་ནི་དེ་ཡིན་སྙམ་པའི་བསམ་བློ་བཏང་རེད་སོ། ད་དྲུག་པ་ནི་ཕྲིན་ལས་ཅན་གྱི་དབང་གིས་གངས་རི་སེར་པོ་དང་རླུང་མེད་ཀྱི་དབང་གིས་དངོས་པོ་མཐོང་བ་སོགས་འཕྲལ་གྱི་ཆོས་རྒྱུན་ཅུང་ཟད་རེས་ཀྱང་དེ་ལྟར་དུ་འཁྲུལ་པར་བྱེད་ནུས་ནའང་སོ། འཕྲལ་གྱི་ཆོས་རྒྱུན་ལ་འཕྲལ་གྱི་ཆོས་རྒྱུན་ད་དེ་འདྲའི་ཅུང་ཟད་ཅིག་དེ་འདྲའི་གི་ནི་གངས་རི་སེར་པོ་དང་ནི། དུང་དཀར་སེར་པོ་དང་གངས་རི་སེར་པོ་དང་གངས་རི་སྔོན་པོ་ལ་སོགས་པ་དེ་དག་སྣང་བར་བྱེད་ཐུབ་ཀྱི་ཡོད་ན་རླུང་དང་འཁྲུལ་པའི་འཕྲལ་རྐྱེན་དེ་གི་དབང་གིས་བྱེད་ཐུབ་ཀྱི་ཡོད་ནའང་གསུངས་པ། འོ་ན་ད་རང་ཅག་རང་གི་རྒྱུད་ལ་ཕུགས་ཀྱི་འཁྲུལ་རྒྱུ་ལས་འབྲས་བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་དང་། འོ་དེ་རང་རྒྱུད་ལ་གྲངས་མ་མཉམ་པ་གྲངས་མ་མཉམ་པ་ཡོད་པ་ཅིའི་ཕྱིར་འཁྲུལ་པར་བྱེད། འོ་དེའི་དབང་གིས་ནི་འཕྲལ་གྱི་འཁྲུལ་རྒྱུ། ཕུགས་ཀྱི་འཁྲུལ་རྒྱུ་དང་འཕྲལ་གྱི་འཁྲུལ་རྒྱུ་ཟེར་ཡོད་པ་ལ། ཕུགས་ཀྱི་འཁྲུལ་རྒྱུ་ད་སོ་སོའི་རྒྱུད་ལ་ལས་ངན་པའི་དབང་གིས་བསགས་བཞག་རྒྱུ་གི་ནི་ལས་ངན་ཚབས་ཆེན་པོ་དེ་རིགས་ཀྱི་ཡོད་ཀྱི་ཡོད་ན། དེ་གིས་རང་ཉིད་ཀྱི་བློ་དེ་འཁྲུལ་པར་མི་བྱེད། ཤས་ཆེར་མི་བྱེད་དེ་བྱེད་པས། དེ་ན་རང་ཉིད་ལས་འབྲས་ཆེ་བའི་ཚོད་དུ་སྦྱར་ནས། སྦྱར་ན་ནི་ཟེར་བ་ད་སྦྱར་ན་ནི་རོ། བླ་མ་རྣམས་ལ་མཆིས་ན་བོང་བུ་སོགས་སུ་མཐོང་ཉེན་འདུག་པ་ལ་དེ་ལྟར་མ་མཐོང་བ་དེ་ཡང་སྟབས་ལེགས་པ་སྙམ་བྱེད་དགོས་སོ། ད་དེ་ལ་རྣམ་འགྲེལ་ལ་དང་ལམ་རིམ་དང་ཆུ་མི་ཐུབ་དེ་གསུངས་ཡོད། ད་དེ་རིགས་པ་ཆུ་མི་དགོས་ཟེར་བ། ད་ལྟ་རང་རང་གི་བླ་མ་དེ་ཚོ་དངོས་གནས་ད་ལྟ་དེ་ནི་སོ་སོ་གི་དེ་འདྲའི་གི་ལས་ཀྱི་སྒྲིབ་པ་ཕུགས་ཀྱི་འཁྲུལ་ཕུགས་ཀྱི་ལས་ཀྱི་ལས་ངན་གྱི་སྒྲིབ་པ་དེ་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་སོ་སོ་གི་བྱས་པའི་ལས་དེ་ཚོ་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་ནི་དངོས་གནས་ད་ལྟ་བླ་མ་དེ་ཚོ་ཡིན་ན་ཐ་མལ་པའི་ནི་སོ་སོ་གི་བླ་མ་སོ་སོ་གི་བླ་མ་དེ་བཤེས་གཉེན་དེ་ཚོ་ཡིན་ན་མི་རུ་སྣང་ཡ་དེ་ཕར་བཞག་ལ་ཁྱི་དང་བོང་བུ་ལ་སོགས་པ་དེ་དག་གིས་ནི་སྣང་ཡ་དང་འཁྲུལ་རྒྱུ་དེའི་དབང་གིས་དེ་འདྲ་ཅིག་ཡོད་རེད། ཡིན་ན་དེ་ལྟར་མ་སྣང་བ་ད་ལྟ་མི་ལ་མི་རུ་སྣང་བ། ཐ་མལ་པའི་མི་ལ་མི་རུ་སྣང་བ་དེ་ཡང་ནི་སྐལ་བ་བཟང་པོ་རེད་སྙམ་པ། སྟབས་བདེ་བ་སྟབས་ལེགས་པ་ཡག་པོ་བྱུང་ཤག་ཨ་སྙམ་པ། ཡག་པོ་ཅིག་རེད་ཤག་སྙམ་པ་བསམ་བློ་བཏང་བ་རེད། སྟབས་ལེགས་པ་སྙམ་པ་བྱེད་དགོས་སོ། གཉིས་པ་མི་སྣང་བའི་སྟོན་མོ་ནི། གལ་ཏེ་བླ་མ་ཁྱོད་ལ་སྐྱོན་མེད་དུ་གྱུར་ཀྱང་མཚན་དཔེ་སོགས་སངས་རྒྱས་ཀྱི་ཡོན་ཏན་མི་སྣང་བས་ཡོན་ཏན་ཀུན་རྫོབ་ཇི་སྲིད་སངས་རྒྱས་སུ་ཇི་ལྟར་རིགས་སྙམ་ན། རང་གི་སྣང་བ་ལ་ངེས་པ་མེད་པ་དང་འདྲ་བར་མི་སྣང་བ་ལ་ངེས་པ་མེད་པས་མི་སྣང་བའི་མེད་པ་ག་ལ་འགྲོ། དེའི་ཚུལ་ཡང་དཔེ་བརྒྱད་ཀྱི་སྒོ་ནས་ཏེ། ཡང་དཔེ་བརྒྱད་ཡིན་པ་ལ། དང་པོ་ནི་དཔེར་ན་ཉི་མ་ལ་འོད་ཟེར་དཔག་ཏུ་མེད་པ་ཡོད་ཀྱང་ལོང་བའི་མིག་ལ་ཅུང་ཟད་ཀྱང་སྣང་མི་རུང་བ་ལྟར་བླ་མ་ལ་སངས་རྒྱས་ཀྱི་ཡོན་ཏན་རྫོགས་པར་མངའ་ཡང་མ་རིག་པའི་བློ་མིག་ལྡན་པས། ཐ་ཤལ་བདག་ལྟ་བུའི་བློ་ལ་སྣང་དུ་ག་ལ་རུང་སྙམ་དུ་བསམ། འོ་དེ་གཅིག་པ་གཅིག་རྐྱང་རེད་ཟེར་བ་ན་ཉི་མའི་འོད་ཟེར་ལ་ནི་དེ་འདྲའི་གི་འོད་ཟེར་དཔག་ཏུ་མེད་པ་ཅི་ཡོད་རེད། མིག་གཉིས་ཀ་ལོང་སོང་ན་མིག་འོད་ཟེར་གྱི་རྐང་གཅིག་ཙམ་ཡང་མཐོང་གི་མ་རེད་ཟེར་བ། ཟིལ་མ་ཙམ་ཡང་མཐོང་གི་མ་རེད། འོ་དེ་ནང་བཞིན་བྱས་ནས་སོ་སོ་བླ་མ་ལ་ནི་སངས་རྒྱས་ཀྱི་ཡོན་ཏན་གང་ག་ཡོད་ན་ཡང་སངས་རྒྱས་ཀྱི་ཡོན་ཏན་དེ་མི་སྣང་ཡ་དེ་སོ་སོ་མ་རིག་པས་བསྒྲིབས་པའི་མ་རིག་པས་ལྡན་པའི་མ་རིག་པས་བསྒྲིབས་པའི་དབང་གིས་ལས་ངན་གྱིས་བསྒྲིབས་པའི་དབང་གིས། ཡོད་ཀྱང་སྣང་དུ་ག་ལ་རུང་སྙམ་དུ་བསམ་བློ་བཏང་བ་རེད་ཟེར། ད་བླ་མ་ལ་ཡོད་ཚོད་སོ་སོ་ལ་ཡོན་ཏན་ཡོད་ཚོད་སོ་སོ་ལ་སྣང་བའི་ངེས་པ་ཡོད་མ་རེད་ཟེར། སྣང་བའི་ངེས་པ་ཡོད་མ་རེད་ཟེར། དཔེ་དེ་ཚོ་རེད། གཉིས་པ་ནི་དཔེ་གཉིས་པ་ནི་རས་ཆུང་བླུན་པོ་ཁབ་མིག་ཏུ་ཇི་ལྟར་བྱས་ནས་ཤོང་སྟེ་ཤོང་བའི་གནས་མེད་པ་ལྟར་སངས་རྒྱས་ཀྱི་སུ་ཡོན་ཏན་སུ་སུ་ཅི་ཡི་བློ་ཡུལ་དུ་ཤོང་བའི་གནས་མེད་པས་དེ་དག་རང་གི་བློ་ཡུལ་དུ་མི་ཤོང་བ་རྒྱུ་མཚན་དུ་བྱས་ནས་བླ་མ་ལ་སངས་རྒྱས་ཀྱི་ཡོན་ཏན་མེད་པར་ལྟ་བ་ནི། ཁབ་མིག་ཏུ་མི་ཤོང་བ་རྒྱུ་མཚན་དུ་བྱས་ནས་རས་ཆུང་བླུན་པོ་མེད་པར་ལྟ་བ་དང་ཁྱད་མེད་དུ་སོང་འདུག་སྙམ་པར་བྱས། ཨ་ཙི་དེ་ཚོའི་སྲས་པོ་ཞུ་འདུག་བ་གོ་བདེ་བོ་ཨོ་དེ་རེད། དེ་ལྟར་རིའི་རྒྱལ་པོ་རི་རབ་རི་རབ་དེ་མིག་དེ་ཚོའི་ཁབ་མིག་ལ་བལྟ་སོང་ཁབ་མིག་ནང་ལ་ནི། ག་རེ་བྱས་ནས་ཤོང་གི་རེད་པ། ཤོང་གི་གནས་མེད་པ་དེ་ནང་བཞིན་བྱས་ནས་ནི། སོ་སོ་གི་བླ་མ་ལ་ཡོན་ཏན་དེ་ཡོད་ རྒྱུ་མཚན།